ཉེན་རྟོག་པ་ལ་མི་ཁ་ཤས་དངུལ་སྤྲད་ནས་ལས་ཀ་བྱེད་ཀྱི་མི་འདུག་ཁོང་མིང་ག་རེ་འདུག་མིང་ལྷ་རེད་ཤག་མི་ཚང་མ་ག་རེ་འདུག་ཚང་མ་ཧ་གོ་མ་སོང་། ཨ་ནི་ཁོང་ད་ལྟ་ག་པར་འདུག་ཁོང་ཕར་ཕྱོགས་དེ་དགོན་པ་དེ་ནང་འདུག་ཨ་ནི་རང་དངུལ་སྤྲད་ཡོད་པས་ཁོ་ལ། མ་རེད། ཁོ་ངའི་དེ་སྒམ་དེ་ནང་འཁྱེར་ཡོད། ཨ་ནི་རང་ཁོ་ཁས་ལེན་སོང་། ཁོ་སྐད་ཆ་བཤད་མ་སོང་། ཁོ་ལྐུགས་པ་རེད་འདུག་ཕལ་ཆེར་ཡིན་ས་རེད། དངོས་གནས་ཡིན་ས་རེད། རང་ང་ལ་ད་ཁོ་བཟོ་ལྟ་ག་རེ་རེད་ཤག་འདུག་ཁོ་བཟོ་ལྟ་འདི་དང་གཅིག་པ་རེད་ཤག་འདི་ལས་ཏོག་ཙམ་ཆེ་བ་འདུག་མ་གཞི་གཅིག་པ་གཅིག་རྐྱང་རེད་ཤག་རང་འདི་ཤོད་ད། འདི་ཤོད་ད། རང་ག་རེ་པི་ཀེ་རེད་ཨ་རང་། ཨོ་ང་པི་ཀེ་ཡིན། ཚང་མ་ང་པི་ཀེ་ག་རེ་བྱས་ནས་ལབ་ཀྱི་ཡོད་ན། རང་ང་ལྐུགས་པ་རེད་དྲན་སོང་། ང་དེ་ཉེན་རྟོག་པ་བྱས་ནས་ལོ་20་ཙམ་འགྲོ་གི་ཡོད་རེད་ད། རང་ཨ་རག་གཏོང་མི་ངས་ཚང་མ་ཤེས་ཀྱི་རེད་ད་ཝེ། ཁོ་སྔོག་བཤེར་བྱེད་ད། ཨོ་དེ་ཁོ་ངོ་སྤྲོད་ལག་ཁྱེར་རེད་ཤག་དེ་མེན་འོ་མེན་པ། མེན་པ་ལ་རང་ཨ་རག་འདི་མང་པོ་གཏོང་ཡ་ག་པར་ཡོད་རེད། རང་སོ་སོའི་ཕ་མེས་ཆོས་བརྗེད་ཚར་འདུག་རང་དགོན་པ་དང་ལྷ་ཁང་གཉིས་ནོར་འདུག་རང་ད་ལྟ་ལྷ་ཁང་ནང་ཐད་ཤིག་ལྷ་ཁང་ནང་སོ་སོ་དཀོན་མཆོག་འཚོལ་ད། ལྷ་ཁང་ཨེ།